འོ་ད་དེ་འདྲ་ཅིག་ཆགས་འདུག་བ། ད་ཡིན་ན་ཡང་ཕྱི་ཡི་ཐོག་ནས་ཕར་ཕྱོགས་ཀྱི་མི་གཅིག་ལ་ཡ་ཡིན་ནའི་རེད། གང་ཟག་གཞན་གཅིག་ལ་ཡར་ལ་སྤྲད་པ་ཡིན་ནའི་གང་ལྟར་ང་རང་ཚོ་བསམ་བློ་དཔེ་ནན་ཏན་ཅིག་བཏང་པ་ཡིན་ན་བློ་ལྷོད་ལྷོད་བྱས་ནས་བག་ཕེབས་པོ་བྱས་ནས་བསམ་བློ་ཅིག་བཏང་ན། ཁོ་དང་པོ་ཕ་གིའི་ཤུགས་རྐྱེན་འདྲ་པོ་དེ་རླུང་ལངས་ཡག་གི་ཤུགས་རྐྱེན་འདྲ་པོ་དེ་ཁོ་ཕར་ཕྱོགས་མི་དེ་གིས་གཅིག་ལབ་པ་དེ་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ལ་ལབ་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རླུང་ལངས་འགྲོ་བ། ད་སོ་སོ་རང་ཉིད་ལ་ཞེ་པོ་ཅིག་ཕ་གིར་ཆགས་བསྡད་ཡོད་ཙང་མི་གཞན་པ་གིས་སོ་སོ་ལ་ཡ་དེ་འདྲས་འདྲ་པོ་པའི་ཚིག་བེད་སྤྱོད་བྱེད་ཆོག་གི་མེད་པའི་བཟོ་འདྲ། ཚིག་དེ་འདྲས་ལབ་ན་འགྲིག་གི་མེད་པའི་བཟོ་འདྲ། མི་དེ་གིས་ལབ་པ་དེ་སོ་སོ་ལ་སྐྱོན་མེད་པའི་བཟོ་འདྲ། དེ་འདྲས་ཀྱི་ང་རྒྱལ་ཟེར་ནའི་རེད། དེ་འདྲས་ཀྱི་ཕ་གིར་རང་ལ་ཡ་ཞེ་པོ་ཅིག་ཕ་གིར་ཆགས་ཞེན་ཡོད་བསྡད་པ་དེའི་རྐྱེན་གྱིས་ཨ་ནི་ཕྱི་ལོགས་ནས་ཅིག་ལབ་པ་དང་སོ་སོའི་གི་ཕ་གིར་རླུང་ལངས་ཡག་སོ་སོ་མི་བདེ་བ་ཡོང་ཡག་མི་བདེ་བ་ཡོང་བ་དེ་གིས་ལམ་སང་ཕར་ཕྱོགས་དེ་ལ་ཡ་ལན་སློག་ཡག་ཅིག་དྲན་ཡག་ཚུར་གཅིག་ལབ་ན་ཕར་གཉིས་ལབ་ཡག་དྲན་ཡག་ཅིག་དེ་ཡང་དཔེ་དཀའ་ཚེགས་མེད་པ་ལས་སླ་པོ་ཅིག་ངང་ནས་དྲན་ཡོང་ཡག་དུས་རྒྱུན་དཔེ་ཁ་ནས་མ་འདོན་ཡག་དེ་འདྲས་ལས་སླ་པོ་ངང་ནས་འདོན་ཐུབ་ཡག་འོ་ད་དུས་རྒྱུན་ཚིག་བེད་སྤྱོད་མ་བྱས་ཡག་དེ་ཚོ་དཔེ་ལས་སླ་པོ་ངང་ནས་འདོན་ཐུབ་ཡག་འོ་ད་དེ་འདྲས་བྱ་ཡག་དེ་ག་འདྲས་ཅིག་ཐོག་ནས་ཆགས་ཀྱི་འདུག་རྒྱུ་ག་འདྲས་ཅིག་ལ་བརྟེན་ནས་ཆགས་ཀྱི་འདུག་དེ་བརྟག་དཔྱད་བྱས་ན་རང་གཅེས་འཛིན་གྱི་བློ་དེའི་དབང་གིས་ཆགས་ཡག་ཅིག་མ་གཏོགས་གཞན་མེད་པ་ཡིན་པ་རེད་ད། ང་རང་ཚོ་འཇིག་རྟེན་འདིའི་ནང་ལོགས་ལ་ཅིག་གི་ད། འདིར་སོ་སོར་ཕ་གིར་ཞེ་པོ་ཅིག་གཅེས་པར་བྱས་ནས་དེའི་དབང་གིས་ཅིག་ད་དཔལ་འབྱོར་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ནའི་ཞེ་པོ་ཅིག་འབད་རྩོལ་བྱས་ནས་བསགས་ནས་ཅིག་ཞེ་པོ་ཅིག་ཕ་གིར་ཅིག་སོ་སོ་ལ་ཡག་ག་རེ་བྱུང་ན་བསམ་པའི་འབད་རྩོལ་རེ་ཞེ་པོ་ཅིག་བྱས། དེ་གིས་ཅིག་གི་གནས་སྐབས་ཀྱི་ལ་ཡ་བདེ་བ་རེ་ཅིག་སྤྲད་ཐུབ་ནའི་ཨོ་ཙི་རེད་དེ། དེ་ཡང་སྤྲད་མ་ཐུབ་ཅིག་ག་དུས་ཡིན་ནའི་ད་ཅིག་རྒྱུ་ཅ་ལག་རེ་ཅིག་ཡོད་ན་ནི་ཡོད་པའི་སྡུག་བསྔལ་མང་ཐག་ཆོད་ཡོད་རེད་པ། དེ་ང་རང་ཚོ་ཧ་གོ་རེད། ག་རེ་ཡོད་ནའི་རྒྱུ་ཅ་ལག་རེ་རེ་གི་དཔེ་སྡུག་བསྔལ་རེ་རེ་རེད། འོ་ད་དེ་འདྲའི་ཅིག་ལ་བརྟེན་ཡོང་དུས་དེ་སྡུག་བསྔལ་རྐྱང་རྐྱང་ཅིག་གི་ད་སྒྲུབ་ཡག་འདི་དང་པོ་བདེ་བ་སྒྲུབ་ཡག་གི་དོན་དག་ལ་སྒྲུབ་ཁག་བྱས་པ་རེད། དེ་གའི་ཚང་མ་དཀའ་ལས་རྒྱབ་བྱེད་ཚུལ་དེ་ལས་འགྱུར་འགྲོ་ཡག་དེ་སྡུག་བསྔལ་སྐྱེད་བྱེད་ཀྱི་ཕ་གིའི་རྒྱུ་ལ་ཕྱིན་བྱས། ག་ལེ་ག་ལེ་གནས་སྐབས་དང་མཐར་ཐུག་ཐམས་ཅད་ཀྱི་དེ་ནི་དཔེ་སྡུག་བསྔལ་སྤྲད་ཡག་གི་ཅིག་མ་གཏོགས་གཞན་ཁྱེད་ཀྱིས་བདེ་བ་སྤྲད་མ་ཐུབ་ཡག་འདྲ་པོ་ཅིག་ཕལ་ཆེར་ཕལ་ཆེར་བདེ་བ་སྤྲད་མ་ཐུབ་ཡག་འདྲ་པོ་དེ་འདྲ་ཅིག་གི་མཚམས་སླེབས་བསྡད་ཡག་ཅིག་ཆགས་འདུག་བ་ད། དེ་ཚོ་ཡང་ང་རང་ཚོ་རང་གཅེས་པར་འཛིན་པའི་བློ་དེའི་དབང་གིས་བཟོས་བཞག་པ་ཅིག་རེད་པ། ཅིག་ང་རང་ཚོ་ཕ་གིའི་ཅ་ལག་འདྲ་པོ་ཅིག་བརླག་སྟོར་རེ་ཅིག་ཤོར་བ་ཡིན་ནའི་ཡང་དེའི་སྡུག་བསྔལ་དེ་མང་པོ་ཅིག་ཡོང་གི་འདུག་སེམས་ཀྱི་ནང་ལོགས་ལ་མི་བདེ་བ་མང་པོ་ཅིག་ཡོང་གི་འདུག་དེ་ཡོང་ཡ་དེ་ཡང་ད་ཁོ་མི་གཅིག་ལ་ཕར་མཛུབ་བཙུགས་བྱས་ཁོས་རྐུ་མ་བྱས་བྱས་ད་ང་རྐུ་མ་ཤོར་བྱས་དེ་མ་སྐྱིད་པ་བྱུང་སོང་བྱས་ནས་ཕར་ཕྱོགས་དེ་ཡར་ལ་རེ་ཅིག་དཀྲི་ཁ་བྱེད་ཀྱི་རེད་དེ། གང་ལྟར་དོན་ངོ་ཐོག་དེ་ང་རང་ཚོ་རང་ཉིད་ལ་ཕ་གིར་ཞེ་པོ་ཅིག་གཅེས་པ་ཡིན་ཙང་ཞེ་པོ་ཅིག་ཕ་གིར་ཆགས་ཙང་དེའི་གི་ཕ་གིར་བརླག་སྟོར་ཤོར་ཡག་གི་ཅ་ལག་གང་ག་སོ་སོས་བསགས་པ་རེད། སོ་སོས་བསགས་ཙང་དཔེ་བསགས་བྱས་ཡི་གེ་བཞག་བྱས་དཔེ་ཞེ་པོ་ཅིག་བདག་པོ་བརྒྱབ། དེ་བསགས་ཙང་དེ་ལ་དེ་འདྲས་ཅིག་ཡོད་ཙང་ཨེ་ནི་བརླག་སྟོར་ཤོར་བ་རེད། བརླག་སྟོར་ཤོར་བ་རེད། བརླག་སྟོར་ཤོར་བ་དེ་དང་པོ་བརླག་སྟོར་ཤོར་ཡག་གི་གཞི་དེ་སོ་སོས་བཟོས་པ་རེད་པ། སོ་སོས་ཞེ་པོ་ཅིག་ཡར་ཉར་བྱས་དེ་བྱས་ཙང་དེ་ཤོར་བའི་ཁ་ཐུག་ལ་སེམས་མ་སྐྱིད་པ་ཞེ་པོ་ཅིག་ཡར་ལ་དཀྲི་ཡ་དེ་ཁོ་རྐུ་མ་ཁོ་ལ་ཡར་ལ་དཀྲི་འགྲོ་གི་རེད་དེ། གཙོ་བོ་གཙོ་བོ་ཡར་ལ་དཀྲི་དགོས་ཡོད་ན། དེ་འདྲའི་མ་སྐྱིད་པ་བཟོ་མཁན་དེ་སོ་སོ་རང་ཉིད་ཀྱིས་བཟོས་པ་རེད་མ་གཏོགས་གཞན་སུ་གཅིག་གིས་བཟོ་མཁན་ཟེར་ཡོད་མ་རེད་པ། ད་དེ་འདྲའི་བསམ་བཏང་ནས་ང་ཚོས་ཤེས་ཐུབ་འདུག་བ། བཟོ་བཅོས་རྒྱབ་དགོས་ན་ཕྱི་ཕ་གིར་བཟོ་བཅོས་རྒྱབ་དགོས་ཡ་ཡོད་མ་རེད། ཕྱི་ལོགས་ལ་ཕར་བཟོ་བཅོས་རྒྱབ་དགོས་མ་རེད། བཟོ་བཅོས་རྒྱབ་དགོས་ཀྱི་འདུག་ན་རང་ཉིད་དེ་སོ་སོ་རང་ཉིད་དེ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཡར་རྒྱས་གཏང་དགོས་ཡ་དེ་སོ་སོ་རང་ཉིད་ཀྱི་ཕ་གིར་ཅིག་གི་བསམ་བློ་བཏང་སྟངས་དེ་ཡར་རྒྱས་གཏང་དགོས་ཀྱི་རེད་མ་གཏོགས། གཞན་གཅིག་གིས་ཕྱོགས་གཞན་གཅིག་ཡར་རྒྱས་བཏང་ནས་ང་རང་ཚོ་ལ་བདེ་བ་ཡོང་ཡ་ཅིག་དང་སྡུག་བསྔལ་དང་བྲལ་ཐུབ་ཡ་ཅིག་ཡོང་ཡ་ད་དེ་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་སོ་སོ་དེ་འདྲའི་ཅིག་ལ་ཕ་གིར་ཐར་འདོད་དང་སངས་རྒྱས་ཀྱི་གོ་འཕང་ཟེར་ནའི་རེད། ད་གང་ལྟར་སྡུག་བསྔལ་མེད་ས་ཅིག་གི་གཞི་ཅིག་ལ་ཕ་གིར་ཐར་འདོད་ཀྱི་བློ་སྐྱེ་གི་འདུག་ན། སོ་སོ་རང་ཉིད་ཕ་གིར་བཟོ་བཅོས་ཅིག་བརྒྱབ་བྱས་ཅིག་བསྒྱུར་བཅོས་ཅིག་བཏང་ཡ་ཅིག་ལ་ད་འབད་རྩོལ་བྱེད་དགོས་པ་དེ་ད་ད་ལྟ་ཉིད་ནས་འབད་རྩོལ་བྱེད་དགོས་པ་ལ་ད་བསམ་བཏང་དགོས་ཀྱི་རེད། ད་ང་རང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་གི་ད་ལྟ་བླ་མ་མཆོད་པའི་ནང་ལོགས་ལས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ནས་གསུངས་བསྡད་ཡ། དེ་ཡང་ང་རང་ཚོ་ད་འགྲེལ་བཤད་བྱས་པ་ཡིན་ན་ད་ལྟ་ནང་བཞིན་གྱི་དགོངས་པ་བཞེས་ཡ་རེད་པ། ད་གིན་ངས་ད་ལྟ་བློ་སྦྱོང་གི་ད་དོན་དག་འདྲ་པོ་དེ་ལྔ་ལ་ཕ་གིར་བགོས་ནས་བཤད་བཞག་ཡ་དེ་ཡང་ད་ལྟ་ཚིག་འདི་གི་བླ་མ་མཆོད་པའི་ཚིག་འདི་གིས་བསྟན་གྱི་ཡོད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་ཡག་གི། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་ཡག་དེའི་ནང་ལོགས་ལ་གཏོང་ལེན་གྱི་ཉམས་ལེན་དེ་དང་། ཨ་ནི་བློ་ སྦྱོང་གི་བསླབ་བྱ་དེ་གི་དོན་དག་ཆ་ཚང་བ་བསྟན་པ། ཉམས་ལེན་ཡང་སྒོམ་པ་ཡིན་ན་དེའི་ཐོག་ནས་བསམ་བློ་གཏང་རྒྱུ་ཡོད་བསྡད་པ་ད་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་ལྟ་ངས་དེ་རང་གཅེས་འཛིན་སྐོར་ལ་ཅིག་འདྲ་མི་འདྲ་བཤད་བསྡད་ཡ་དེ་ད་གཙོ་བོ་ཅིག་གཞན་གཅེས་པར་འཛིན་པའི་བློ་དེ་སྐྱེད་པར་བྱེད་པ་ལ་རང་གཅེས་འཛིན་དེ་སྐྱོན་མ་མཐོང་ན་ཁག་པོ་ཞེ་པོ་རེད་འདུག་བ། རང་གཅེས་འཛིན་དེ་ད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་སྐྱོན་འགྲོ་བ་རང་གཅེས་འཛིན་དེ་རང་གཅེས་འཛིན་བྱས་པ་ཡིན་ན་ཕན་ཐོགས་མེད་བསྡད་པ། འོ་ད་དེ་འདྲའི་ཅིག་སེམས་ནང་ལ་ཡ་འཁོར་ཐུབ་པ་ཅིག་མ་བྱུང་ན་གཞན་གཅེས་པར་འཛིན་པའི་བློ་དེ་ཅིག་ཤུགས་ཆེན་པོ་སྐྱེ་ཡ་དེ་ཁག་པོ་ཞེ་པོ་རེད་ཤག་སྤྱིར་བཏང་གཞན་གཅེས་པར་འཛིན་པའི་བློ་དེ་ཏོག་ཙམ་ཏོག་ཙམ་འདྲ་པོ་ཅིག་ཕ་གིར་ཅིག་ཡོང་བསྡད་ཡ་ཅིག་རེད་དེ། ཡིན་ན་ཡང་དཔེ་ཞེ་པོ་ཅིག་ཕ་གིར་འགུལ་སྐྱོད་ཆེན་པོ་ཐེབས་ཐུབ་ཡ་གི་གཞན་གཅེས་པར་འཛིན་པའི་བློ་ཅིག་སྐྱེ་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་རང་གཅེས་འཛིན་གྱི་བློ་དེ་སྐྱོན་ཡིན་པ་ག་ག་ཚོད་ཕ་གིར་སེམས་ཀྱི་ནང་ལོགས་ལ་ངེས་ཐུབ་པ་བྱུང་ན་དེ་ཙམ་གྱིས་གཞན་གཅེས་པར་འཛིན་པའི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཐུབ་ཡ་ཅིག་ལ་ཕན་གྱི་ཡོད་པ་ཡིན་དུས། རང་ཉིད་གཅེས་པར་འཛིན་པའི་བློ་དེ་སྐྱོན་ཡིན་པ་ཞིག་ད་ཏོག་ཙམ་ཏོག་ཙམ་ཅིག་ད་ད་ལྟ་བར་དུ་བཤད་བསྡད་ཡ་དེ་རྒྱུ་མཚན་འདིའི་ཐོག་ནས་ད་བཤད་པ་ཡིན་པ་རེད། ད་དེ་ནས་ཚིག་ལ་མར་འགྲོ་བཞག་གི་ཡིན། ད་བློ་སྦྱོང་ཚིག་བརྒྱད་མའི་གི་ཚིག་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་ཚིག་འདི། ད་གཞན་གཅེས་པར་འཛིན་པའི་བློ། ད་རང་ཉིད་གཅེས་པར་འཛིན་པའི་བློ་དེ་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་ཡ་དེ་ད་ཤུགས་ལ་བསྟན་པར་བྱས་ནས། ད་དེའི་ཁ་ཐུག་དེ་ཚིག་གི་གཙོ་བོ་དེ་ཕ་གི་ཅིག་ད་དངོས་སུ་བསྟན་བསྡད་ཡ་དེ་ང་ཚོ་གཞན་གཅེས་པར་འཛིན་པའི་བློ་དེ་བསྟན་གྱི་ཡོད་རེད་པ། ཚིག་བརྒྱད་མ་དེ་འོ་དེ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ད་གཞན་གཅེས་པར་འཛིན་དགོས་རེད། སེམས་ཅན་ཟེར་ཡ་དེ་སེམས་ཅན་ཐམས་ཅད་དེ་ནི་བས། ད་སྤྱིར་བཏང་དེའི་སྐོར་དེར་ཡ་ད་སེམས་ཅན་ཐམས་ཅད་མར་ཡིན་པ་བཤད་ཡ་ལ་སོགས་པ་ད་དེ་ཚོའི་རིགས་དེ་མང་པོ་ཅིག་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། བཀའ་དྲིན་ཆེན་པོ་ཡིན་བསྡད་པ་བསམ་བློ་བཏང་། ད་ག་ནང་བཞིན་གྱི་དེ་འདྲས་ཀྱི་བས་དེ་འདྲས་བསམ་བློ་བཏང་ཡ། ད་ག་ནང་བཞིན་གྱི་སེམས་ཅན་མེད་ན་ང་རང་ཚོའི་ཆོས་ཀྱི་ཉམས་ལེན་བྱེད་སའི་གི་ཨ་ནི་ཡུལ་དེ་མེད་པ་ཡིན་དུས། དེ་འདྲ་བའི་ཡུལ་དེ་ཡོད་པ་ཡིན་ཙང་ང་རང་ཚོའི་གི་ཆོས་ཀྱི་ཉམས་ལེན་དེ་གོང་འཕེལ་དུ་འགྲོ་ཐུབ་ཡ་ཅིག་ལ་ཡ་ཡོང་གི་ཡོད་པ་ཡིན་དུས། དེའི་དབང་གིས་སེམས་ཅན་དེ་གའི་བཀའ་དྲིན་ཆེན་པོ་ཡིན་བསམ་པའི་བསམ་བློ་བཏང་ཡ། དེ་འདྲའི་གི་བཀའ་དྲིན་ཆེན་པོ་ཡིན་ན་ད་བཀའ་དྲིན་ཆེན་པོ་དེ་ང་རང་ཚོས་དྲིན་ལན་ལོག་འཇལ་བྱས་ན་འགྲིག་གི་མེད་པ་ཡིན་དུས། བཀའ་དྲིན་ཆེན་པོ་དེ་ཆེན་པོར་བརྩིས་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཡ་ཅིག་ལ་འབད་རྩོལ་བྱེད་ཡ། དེ་ང་རང་ཚོའི་ཕ་གི་དེ་རེད་པ། སེམས་ཅན་གྱི་དོན་དག་དེ་དོན་དག་སེམས་ཅན་ལ་ཡང་ཕན་ཐོགས་བྱེད་ཡའམ་སེམས་ཅན་གྱི་དོན་སྒྲུབ་པར་བྱེད་ཡ་དེ་ང་རང་ཚོའི་གི་བྱ་བའི་ནང་ལོགས་ནས་ད་དེ་གལ་ཆེ་ཤོས་ཅིག་ལ་བརྩིས་ནས་བཞག་དགོས་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ནའི་དེ་རེད། ང་རང་ཚོ་ཕ་གི་ཆོས་ཉམས་ལེན་བཟང་པོ་ཅིག་བྱེད་མཁན་གྱི་གང་ཟག་ཅིག་ལ་ཅིག་ཆགས་འདོད་ཡོད་པ་ཡིན་ན་ལམ་ཁ་དེའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་ཟེར་ཡ་ཅིག་ད་གོ་བདེ་པོ་བྱས་ན་དེ་འདྲ་ཅིག་ངང་ནས་བཤད་ན་འགྲིག་གི་རེད་པ། སེམས་ཅན་གྱི་ཡུལ་དེ་ང་རང་ཚོ་ཕ་གི་གལ་ཆེན་པོ་ཅིག་བརྩི་ཡ་དང་དེའི་བཀའ་དྲིན་དྲན་ཐུབ་པ་ཅིག་བྱེད་དགོས་ཡོད་རེད། ཆོས་བྱེད་མཁན་གྱི་གང་ཟག་ངོས་ནས་བལྟས་ན་དེ་འདྲ་ཡིན་པ་རེད། ང་ཚོས་མཚམས་མཚམས་བཀའ་དྲིན་ཕ་གི་བཀའ་དྲིན་དྲན་ཡ་ཙམ་སྐྱ་ཟིང་འདུག་བ། མཚམས་མཚམས་སེམས་ཅན་གྱི་འདྲ་མི་འདྲ་བཤད་ཡོང་དུས་སྐྱ་ཟིང་ཡ་རེ་ཞིག་དེ་འདྲ་ཡོང་འདུག་བ། དངོས་གནས་དེ་ད་སེམས་ཅན་ཟེར་དུས་ཁོ་སེམས་ཅན་ཚང་མ་ལོག་ལ་གོ་དགོས་རེད་བ། མཚམས་མཚམས་སྐྱ་ཟིང་ཡ་ལ་སོགས་པ་དེ་འདྲའི་བློ་ཡོང་གི་འདུག་བ། ད་དེ་ཚོ་ནོར་འཁྲུལ་རེད་བ། གང་ལྟར་སེམས་ཅན་ཟེར་ཡ་དེ་ང་རང་ཚོ་བཀའ་དྲིན་དྲན་དགོས་ཡ་ཅིག་དང་ང་རང་ཚོ་གི་བརྩི་བཀུར་བྱེད་དགོས་ཡ། གལ་ཆེན་པོ་ལ་བརྩི་དགོས་ཡ། ང་རང་ཚོ་གི་གྲོགས་པོ་ལ་བརྩི་དགོས་ཡ་ཅིག་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་རེད་ད། ད་ད་ལྟ་དེ་གཞན་གཅེས་པར་འཛིན་པའི་བློ་དེ་དགོས་ཀྱི་ཡོད་པ་དང་། ད་གཞན་གཅེས་པར་འཛིན་པའི་བློ་ཟེར་ཡ་དེ་སྐྱེ་བ་ལ་ཡ་གཙོ་བོ་ད་ཁོ་དེ་རེད་བ། ཞིག་ག་ཚོད་རེད། གཞན་གཅེས་འཛིན་གྱི་དེ་ནི་པའི་བློ་དེ་ད་ང་རང་ཚོ་འདུག་སེ་ནས་བསམ་བློ་བཏང་ནས་པའི་ང་རང་ཚོ་ལ་ཡང་རང་གཅེས་པར་འཛིན་པའི་བློ་དེ་འདྲ་ཞིག་སྐྱེས་བསྡད་ན་ག་རེ་ཡོང་གི་འདུག་ཕན་ཐོགས་ག་འདྲ་ཞིག་འདུག་ད་དེ་མིན་པའི་གཞན་གཅེས་པར་འཛིན་པའི་བློ་ཅིག་ལ་བསམ་བློ་བཏང་ནས་དེ་འདྲ་ཅིག་ལ་ང་རང་ཚོ་འབད་རྩོལ་བྱེད་ཐུབ་པ་བྱུང་ན། ཨ་ནི་ཆོས་ཡིན་ནའི་དམ་པའི་ཆོས་དེ་ཨ་ནི་དམ་པའི་ཆོས་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ལ། འཇིག་རྟེན་འདིའི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་ཕ་གི་ཡ་རབས་སྤྱོད་བཟང་གི་གྲལ་ལ་ཚུད་བསྡད་པ། ཨ་ནི་མི་ཚང་མས་ཀྱི་ཅིག་ང་རང་ཚོ་འདི་ཡོད་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྟོད་པར་བསྔགས་ཀྱི་རེད་ཟེར་ཡ་གསུངས་པ་ནང་བཞིན་གྱི་འཇིག་རྟེན་འདིའི་ནང་ལོགས་ལ་ང་རང་ཚོ་ཕ་གི་དེ་འདྲས་ཅིག་ཕ་གི་གཞན་གཅེས་པར་འཛིན་པའི་བློ་ཞིག་སྐྱེ་ཐུབ་པ་ཡིན་ན། མི་ཚང་མ་ལོག་གི་ཅིག་བསྟོད་བསྔགས་སུ་འགྲོ་ཐུབ་པ། མི་ཚང་མ་ལོག་གི་ཕ་གིར་ཅིག་ཁ་མིག་ཡར་ལྟ་བྱེད་ས་ཅིག་ལ་ཡོང་ཐུབ་པ། འོ་ད། སོ་སོ་ཡིན་ནའི་ཅིག་གི་གཞན་གཅིག་པོ་མ་སོ་སོ་ལ་ཡིན་ནའི་ཅིག་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ། ཚེ་འདི་ལ་ཕན་ཐོགས་ཡོད་བསྡད་པ། གནས་སྐབས་ལ་ཕན་ཐོགས་ཡོད་བསྡད་པ། མཐར་ཐུག་ལ་ཕན་ཐོགས་ཡོད་བསྡད་པ། དེ་འདྲ་ཅིག་ཡིན་པ་ཡིན་དུས་གཞན་གཅེས་པར་འཛིན་དགོས་ཀྱི་འདུག་བསམ་པའི་བློ་ཅིག་ད་སྐྱེ་དགོས་ཀྱི་རེད་པ། དེ་ཡང་གཞན་གཅེས་པར་འཛིན་པ་ཟེར་ཡ་དེ་ཡང་ད་ང་རང་ཚོ་ད་ད་ལྟ་དེ་བདག་གཞན་བརྗེ་བའི་བློ་དེའི་ཁ་ཐུག་ལ་ད་ཚིག་འདི་ཚོ་བདག་གཞན་བརྗེ་བའི་བློ་ལ་སྦྱར་ནའི་འགྲིག་གི་རེད་པ། ད་དེ་ཚོའི་རིགས་དེ་ང་རང་ཚོ། གཙོ་བོ་ང་རང་ཚོ་ཕ་གིར་ཞེ་པོ་ཅིག་གལ་ཆེན་པོ་བརྩིས་བསྡད་ཡ་དེ་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ཚོར་བ་དེ་གཅིག་པ་ཡོད་རེད་པ། ད་ང་རང་ཚོ་སོ་སོ་སོ་གལ་ཆེན་པོ་བརྩི་དགོས་འདུག་ན་སེམས་ཅན་གཞན་དེ་ཡིན་ནའི་ཁོ་རང་ཚོ་གལ་ཆེན་པོ་ཅིག་དང་མི་དེ་བརྩི་གི་ཡོད་རེད་པ། བྱས་ཙང་དེ་འདྲས་ཀྱི་ཚོར་བ་ཡོད་པ་ཡིན་དུས་ད་དེ་ཕ་གིར་ཅིག་གི་སེམས་ཅན་གཞན་དེ་བདེ་བ་ཅིག་བྱུང་ན་ཨ་ནི་ཡག་ག་རེད། ད་བདེ་བ་ཅིག་བྱུང་ན་ཨ་ནི། ཡག་པོ་འདུག་བསམ་པའི་བློ་དེ་སྐྱེས་ནས་སེམས་ཅན་གཞན་གྱི་ཅིག་གི་སྡུག་བསྔལ་གྱིས་མནར་བསྡད་ཡ་དེ་ལ་ཡང་ང་རང་ཚོའི་གི་དཔེ་ཞེ་པོ་ཞེ་པོ་ཅིག་གི་ཁ་ཐུག་ལ་ཕ་གིའི་སྡུག་བསྔལ་སེལ་བ་བྱུང་མ་ཐུབ་ན་ཡང་སྨོན་ལམ་རྒྱག་ཡ་ལ་སོགས་པ། གལ་སྲིད་ག་ལེ་ག་ལེ་ཅིག་གི་སོ་སོའི་གི་ཅིག་ད་ཏོག་ཙམ་ཅིག་གི་ཉམས་ལེན་བྱེད་ཐུབ་ས་རེད་བསམ་པ་བྱུང་ན་ཨ་ནི། ཉམས་ལེན་ཆུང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 ་ཅིག་སོ་སོས་གང་ཐུབ་ཐུབ་ཅིག་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། མི་གི་སྡུག་བསྔལ་སེལ་ཐུབ་ཡ། ཅིག་གི་དཔེ་མི་མི་ཚེ་སྡུག་བསྔལ་སེལ་མ་ཐུབ་ནའི་ཉི་མ་གཅིག་གི་སྡུག་བསྔལ་སེལ་ཐུབ་ནའི་འགྲིག་པ་རེད་བ། དོན་དག་བྱུང་བ་རེད་བ། འོ་ད་དེ་འདྲའི་ཅིག་བསམ་བློ་བཏང་ཐུབ་ཡ་ཅིག་བྱུང་བ་ཡིན་ན་དེ་ནི་གཞན་གཅེས་པར་འཛིན་པའི་བློ། བདག་གཞན་བརྗེ་བའི་བློ་ཟེར་ཡ་དེ་ད་དེ་འདྲའི་ཅིག་ག་ལེ་ག་ལེ་ཅིག་གི་སྐྱེ་ཐུབ་ཡ་ཅིག་དང་སྐྱེ་དགོས་ཡ་ཅིག་སྐྱེ་ཡ་ལ་འབད་རྩོལ་བྱེད་དགོས་ཡ་ཅིག་ད་ཆགས་འདུག་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཕ་གིའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན་གྱི་སེམས་ཅན་གཞན་ཡིན་ན་ཡང་། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ་ཡིན་པ་ཡིན་དུས་དེ་འདྲས་ཀྱི་ཕ་གིའི་བསམ་བློ་བཏང་ནས་སེམས་ཅན་གཞན་ལ་ཅིག་གི་རང་གི་ཐོག་ནས་ཨ་ནི་ཅིག་གི་སྡུག་བསྔལ་སྤྲད་པ་ལ་སོགས་པ། རང་གི་ཐོག་ནས་ཅིག་གི་སྡུག་བསྔལ་ཡོང་ཡག་གི་ལས་ཀ་བྱས་པ་ལ་སོགས་པ། འོ་ད་དེ་འདྲའི་རིགས་དེ་ལ་ཡང་ཨ་ནི་ཏོག་ཙམ་ང་རང་ཚོས་བཟོད་བསྲན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་པ། ཁ་ཐུག་དེ་ལ་དཔེ་ལམ་སང་དཔེ་ཉི་མ་གཅིག་གཉིས་ལ་ཕ་གིར་བཀག་མ་ཐུབ་ནས་བཟོད་བསྲན་བྱས་ནས་ཉུང་རུ་ཉུང་རུ་བཏང་ཐུབ་ཡ་ཅིག་ཅིག་དང་། སེམས་ཅན་གཞན་ལ་ཕན་ཐོགས་ཡག་གི་ཅིག་གི་ཚོར་བ་དེ་ནི་གཅིག་པ་འདུག་ང་རང་ཚོ་མི་གཅིག་གིས་རྔན་པ་རེ་ཅིག་སྤྲད་སོང་ན་ང་རང་ཚོ་ཞེ་པོ་ཅིག་དགའ་པོ་ཅིག་སེམས་ནང་ལོགས་སྐྱིད་པོ་རེ་ཅིག་ཡོང་གི་འདུག་དེ་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ང་རང་ཚོ་གི་ཅིག་རྔན་པ་རེ་ཅིག་ཕ་གིར་སྤྲད་པ་ཡིན་ནའི་སེམས་ཅན་གཞན་དེ་དགའ་པོ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ང་རང་ཚོ་ལ་ཕ་གིར་ཅིག་གི་མི་གཅིག་གིས་སྡུག་ག་རེ་ཅིག་ལབ། རྣམ་འགྱུར་སྡུག་ཅག་རེ་ཅིག་བསྟན་སོང་ན་ང་རང་ཚོ་མ་སྐྱིད་པོ་འདུག་ད་ག་ནང་བཞིན་སེམས་ཅན་གཞན་ལ་ཡིན་ན་ང་རང་ཚོ་གིས་དེ་འདྲ་བྱས་ན་སེམས་ཅན་གཞན་དེ་མ་སྐྱིད་པོ་ཆགས་ཀྱི་རེད། དེ་འདྲ་བྱས་ནས་ད་སོ་སོ་ལ་དཔེ་འཇགས་ཀྱི་འཇགས་ཀྱི་འཇགས་ཀྱི་བྱས་ནས་གཞན་གྱི་ཐོག་ལ་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་གི་ཨ་ནི་བདག་གཞན་བརྗེ་བའི་བློ་སྐྱེ་ཐུབ་ཡ། དེའི་ནང་ལོགས་ནས་རང་ལས་གཞན་གཅེས་པར་འཛིན་པ་གི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཐུབ་ཡ་ཅིག་དང་། གང་འཚམ་སོང་ནས་ཅིག་གི་རང་གཅེས་པར་འཛིན་པའི་བློ་དེ་ཁྱོན་ནས་མེད་བསྡད་པ་ཅིག་གཞན་གཅེས་པར་འཛིན་པའི་བློ་མ་གཏོགས་མེད་བསྡད་ཡ་ཆགས་ཡ་གི་དུས་ཚོད་ཅིག་ཡང་སླེབས་རྒྱུ་ཡོད་བསྡད་པ་ཅིག་དང་། དཔེ་ཡོང་ཡ་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་ཡོང་ཡ་ཁྱོན་ནས་མེད་བསྡད་པ་གྲུམ་བཟོ་འདྲ་ཅིག་དེ་འདྲས་དེ་འདྲས་རེད་ད་ཟེར་ཡ་བཟོ་ཅིག་དེ་འདྲས་བཤད་ཀྱི་ཡོད་མ་རེད་པ། བྱས་ཙང་དེ་ད་གཙོ་བོ་ང་རང་ཚོའི་སོ་སོ་སོའི་གི་འབད་རྩོལ་ཤུགས་ཆེ་ཆུང་ལ་ད་རག་ལས་པ་ཡིན་པ་རེད། འོ་དེ་རེད་ཤག་དེ་འདྲ་ཡིན་དུས་ད་བློ་སྦྱོང་ཚིག་བརྒྱད་མ་དེ་ཚིག་འདི་མར་འདུག་ཟེར་ནས་བལྟས་ཡོང་དུས་དེ་ད་ལྟ་དེ་ག་རེ་ཟེར། ང་རང་ཚོ་བློ་སྦྱོང་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ནའི་འགྲིག་འདུག་བྱང་ཆུབ་སེམས་དཔའི་སྤྱོད་པའི་རྣམ་གཞག་བཤད་བསྡད་པའི་ཟུར། ཡང་ན་ནི་བློ་སྦྱོང་གི་ཨ་ནི་བསླབ་བྱ་ཟེར་ནའི་འགྲིག་པ། ཚིག་ད་ག་རང་གི་བློ་སྦྱོང་གི་བསླབ་བྱ་ཟེར་ནའི་འགྲིག་བསྡད་པ། ཡང་ན་ནི་ཨ་ནི་བློ་སྦྱོང་གི་ཉམས་ལེན་མཐར་ཕྱིན་པ་ཡོང་བའི་གི་སྨོན་ལམ་ཟེར་ནའི་འགྲིག་བསྡད་པ། འོ་ད་དེ་འདྲ་ཅིག་ཡོང་གི་འདུག་ཚིག་དེ་ག་འདུག་ཟེར་མཇལ་ཡོང་དུས། ད་དེ་ནས་གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་ད་དེ། ད་བདག་གཞན་བརྗེ་བའི་བློ་དེ་གི་དབང་གིས། ཨ་ནི། གཞན་གཅེས་པར་འཛིན་པ། གཞན་དེ་ནི་དཔེ་རང་ལས་གཞན་གཅེས་པར་འཛིན་པ་དེ། དེ་ནི་དཔེ་རང་ལས་གཞན་གལ་ཆེ་བར་ལྟ་ཡ། འོ་ད་དེ་ལ་ཡ་དེ་ནི་དེ་རེད། ཉམས་ལེན་དེ་འདྲ་ཅིག་ད་གནང་ཐུབ་པ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་དེ་ཡང་ང་རང་ཚོའི་དཔེ་སེམས་ཀྱི་ནང་ལོགས་ལ་ཡ་ཅིག་ད། རྩོལ་བཅས་ག་ཚོད་རེད། རྩོལ་མེད་ཀྱི་མྱོང་བ་མ་མཐོང་བ་ཡིན་ན་རྩོལ་བཅས་ཀྱི་ད་མྱོང་བ་ཐོན་པ་ཅིག་ལ་ང་རང་ཚོས་འབད་རྩོལ་བྱེད་དགོས་རེད་གསུང་ཡ་ཅིག་ད་དེ་འདྲ་ཞིག་བསམ་བཏང་ནས་འགྲིག་པ་ཡིན་པ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡ་ད་དེ་ཕལ་ཆེར་ད་ལྟ་བློ་སྦྱོང་གི་བསླབ་བྱའི་གི་ནང་ལོགས་ལ་སླེབས་ཡོད་པ་ཡོད་པ་དེ། ད་ལྟ་ང་རང་ཚོ་ཉོན་མོངས་སྐྱེ་བའི་ཁ་ཐུག་ལ་ཨ་ནི་ ང་རང་ཚོའི་པའི་སེམས་ཀྱི་ལ་ཡ་ག་དུས་ཡིན་ནའི་བརྟག་དཔྱད་དུ་མ་བཟུང་ནས་བྱས་ནས་ད་སོ་པ་དུ་མ་བཟུང་ནས་བཙུགས་དགོས་རེད་ཟེར་ཡག་གི་དེ། ད་ང་རང་ཚོའི་བསླབ་བྱའི་གི་ནང་ལོགས་ལ་ཡོང་གི་ཡོད་པ། འོ་དེ་ཡིན་པ་རེད། ད་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་འདུག་སེ་བརྟག་དཔྱད་བྱས་ནས་ཉོན་མོངས་ཟེར་ཡག་དེ་དང་ད་དེ་གི་རྐྱེན་བྱས་པ་དེ་ལ་བརྟེན་ནས་ང་རང་ཚོའི་གི་མི་དགེ་བ་མང་པོ་ཅིག་ད་བློ་སྦྱོང་གི་དམ་ཚིག་ཟེར་ནའི་རེད། བློ་སྦྱོང་གི་བསླབ་བྱ་དང་འགལ་བ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས་དེ་འདྲས་མ་ཡོང་བའི་ཆེད་དུ་དང་པོ་སྐྱེ་བ་སྐྱེ་གི་འདུག་མི་འདུག་ཕ་གིའི་སེམས་ལ་ཡང་བརྟག་དཔྱད་བྱེད། སྐྱེ་བ་ད་ག་ཕ་གིའི་གཉེན་པོ་བསྟེན་ཐུབ་པ། ད་ག་ནང་བཞིན་གྱི་དེ་ནི་པའི་མ་འོངས་པ་ལ་དེ་དང་འདྲ་བའི་དེ་ནི་པའི་ཉོན་མོངས་ལ་སོགས་པ་དེ་འདྲའི་རིགས་དེ་ཨེ་ནི་མ་སྐྱེ་ཡ་ལ་འབད་རྩོལ་བྱེད་ཡ། ད་དེའི་རིགས་དེ་གསུང་གི་ཡོད་པ་ཡིན་པ་རེད། ད་བཙན་དུ་བཟློག་ནས་བཟློག་པར་ཤོག་ཟེར་ཡ། ད་གོ་བདེ་པོ་བྱས་ན་དེ་འདྲ་ཞིག་ངང་ནས་འགྲིག་འདུག་ཨ་དེ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཕ་གིའི་སེམས་ཀྱི་ནང་ལོགས་ལ་ཡ་ཞིག་ག་དུས་ཡིན་ནའི་བརྟག་དཔྱད་བྱེད་མཁན་གྱི་བློ་ཅིག་ད་ཟུར་དུ་ཕ་གིར་ཡོད་པ་ཞིག་བྱེད་དགོས་ཀྱི་ཡོད་རེད། བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། སེམས་ལ་ཡ་བརྟག་དཔྱད་ཁྱོན་ནས་མ་བྱས་ན། ངས་དུས་རྒྱུན་ནས་བཤད་བསྡད་ཡོད། ཡར་རྒྱས་འགྲོ་ཡ་དེ་ཁག་པོ་ཞེ་པོ་རེད་ཤག་སེམས་ལ་ཡ་བརྟག་དཔྱད་མ་བྱས་ན། ཁོ་སེམས་ཀྱི་གནས་སྟངས་དེ་དང་པོ་ག་འདྲའི་ཅིག་ཡོད་མེད། ད་ད་ལྟ་ལོ་དེ་འདྲའི་ཅིག་གི་ནང་ལོགས་ལ་སེམས་ཀྱི་གནས་སྟངས་དེ་ག་ག་ཚོད་འགྱུར་ཡོད་མེད། ད་འོ་དེ་ཕ་གིར་ཤེས་པར་བྱེད་པ་ལ་ག་དུས་ཡིན་ནའི་སེམས་ལ་ཡ་བརྟག་དཔྱད་བྱས་ནས་ཅིག་སེམས་དེ་ཨ་ནི་ཅིག་ང་རང་ཚོའི་དང་པོའི་དམིགས་ཡུལ་གྱི་ཕ་གིར་ཅིག་འགྲོ་སའི་དམིགས་ཡུལ་དེའི་སྒང་ལ་ཡང་འགྲོ་ཐུབ་ཀྱི་འདུག་མི་འདུག་དེར་ཡང་དེའི་ཕྱོགས་ལ་འགྲོ་ཡག་ལ་འབད་རྩོལ་དུ་མ་བཟུང་ནས་བྱེད་ཀྱི་འདུག་མི་འདུག་ད་དེ་ང་རང་ཚོའི་སེམས་ལ་ག་དུས་ཡིན་ནའི་བརྟག་དཔྱད་དུ་མ་བཟུང་ནས་བྱས་བྱས། ཨ་ནི་དེའི་དབང་གིས་བརྟག་དཔྱད་བྱས་པ་དེ་ལ་བརྟེན་ནས་ང་རང་ཚོ་ག་ལེ་ག་ལེ་གི་ཅིག་ཆུ་ཐིགས་བསགས་པའི་རྒྱ་མཚོ་བཟོ་འདྲ་བྱས་བྱས་ག་ལེ་ག་ལེ་གི་ང་རང་ཚོ་ཅིག་འགྱུར་བ་ཐེབས་ཡ་ཅིག་ད་ཡོང་གི་འདུག་གོ། བྱས་ཙང་དེ་ཡིན་དུས་དེ་ག་དུས་ཡིན་ནའི་ཕ་གིའི་སེམས་ལ་ཡང་སོ་པ་དུ་མ་བཟུང་ནས་ཡོད་བསྡད་པ་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། ད་རང་བཞིན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་ནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བ་གཅེས་འཛིན་ཤོག་ཟེར། ད་དེ་ང་རང་ཚོའི་ཕ་གིའི་འདིར་བ་ག་ཚོད་རེད་ད། སེམས་ཅན་ཡ་ང་བ་སྙིང་རྗེ་བ་ཞིག་ཕ་གིའི་ད་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲ་ཞིག་མཐོང་པའི་ཁ་ཐུག་ལ། སྣང་མེད་བྱས་ནས་འགྲོ་ཡག་ལ་སོགས་པ་ད་དེ་ཚོའི་རིགས་དེ་བྱེད་རྒྱུ་ཡོད་མ་རེད་གསུང་ཡ་ཅིག་ད་དཔེར་བཞག་ན་དེ་འདྲའི་འདྲ་པོ་ཅིག་ང་རང་ཚོ་ཕ་གིའི་སེམས་ཅན་ཅིག་ཕ་གིའི་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་པ་ཅིག་ཡིན་ན། ད་དེ་མཐོང་བའི་ཁ་ཐུག་དེ་ང་རང་ཚོ་ལ་ཡ་དེ་རིང་གི་ལས་ཀྱི་དབང་གིས་དེ་འདྲའི་ཅིག་དང་འཕྲད་པ་དེ་ཡང་དཔེ་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་པོ། ང་རང་ཚོ་ཕ་གིའི་བྱམས་པ་སྙིང་རྗེ་གི་ཨ་ནི་བྱམས་པ་སྙིང་རྗེ་གི་ཉམས་ལེན་བྱས་ནས་བྱེད་ཀྱི་ཡོད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་མང་ཐག་ཆོད་ཞུས་ཡོད་ཀྱི་རེད། ང་རང་ཚོ་བྱས་ཙང་དེ་ཡིན་དུས་ད་ཉམས་ལེན་བྱེད་ཡག་གི་གོ་སྐབས་དུ་མ་བཟུང་ནས་འཕྲད་བྱུང་། དེ་རིང་བས་ད་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཟེར་ནའི་རེད། རང་གི་སྐྱེ་བ་སྔོན་མ་ལས་ཅིག་གི་བཟང་པོ་བསགས་བཞག་པ་དེའི་དབང་གིས་ཨ་ནི་འབྲས་བུ་ཟེར་ནའི་རེད། ད་དེ་འདྲ་ཅིག་གི་དབང་གིས། ཨ་ནི་སེམས་ཅན་འདི་འདྲས་ཅིག་དང་འཕྲད་པ་རེད། ད་དེ་རིང་ངས་དཔེ་དེ་གལ་ཆེན་པོ་ཅིག་ཏུ་བརྩིས་ནས་སྣང་མེད་དུ་མ་བཏང་བར་བྱས་ནས་གལ་ཆེན་པོ་ཅིག་ཏུ་བརྩིས་ནས་སེམས་ཅན་འདི་གི་སྡུག་བསྔལ་གང་སེལ་ཐུབ་ཐུབ་ཅིག་ངས་འབད་རྩོལ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲས་འདྲ་པོ་ཅིག་བསམ་བློ་འཁོར་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་ཡིན་པ་རེད། བྱས་ཙང་དེ་འདྲས་ཅིག་དང་ཕ་གིར་འཕྲད་ཡོང་དུས་ད་དེ་རིང་མ་གཏོགས་དེ་འདྲའི་གོ་སྐབས་ཅིག་རག་མདོག་ཁ་པོ་མ་རེད། ད་དེ་རིང་གོ་སྐབས་རག་པ་འདི་ངས་དཔེ་དང་དུ་བླངས་ནས་ང་རེ་རང་གི་རོགས་པ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ། ང་རེ་རང་ག་ཐུབ་ཐུབ་ཅིག་ཕ་གིར་ཕན་ཐོགས་པ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲས་བསམ་བློ་བཏང་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཅིག་མི་སྐྱོ་པོ་ཅིག་ཕ་གིར་ཅིག་བློ་ངན་འདྲ་པོ་དང་དེ་འདྲས་ཅིག་ཕ་གིར་འཕྲད་པའི་ཁ་ཐུག་ལ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཕ་གིར་སྦྱིན་པ་བཏང་ཡག་གི་ད་གོ་སྐབས་དུ་མ་བཟུང་ནས་རག་པ་རེད། གོ་སྐབས་དུ་མ་བཟུང་ནས་རག་པ་རེད། དེ་འདྲས་ཅིག་རག་པའི་ཁ་ཐུག་ལ་ང་རང་ཚོས་དེ་ཆུད་ཟོས་སུ་མ་བཏང་བར་བྱས་ནས་ཨ་ནི་གོ་སྐབས་དེ་འཛིན་པའི་ཐོག་ནས། ཨ་ནི་ཡང་ཅིག་སོ་སོ་ཞེ་པོ་ཅིག་སྦྱིན་པའི་ཉམས་ལེན་རེ་བྱེད་ཀྱི་ཡོད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཀུན་སློང་མ་སྐྱིད་པ་བྱས། གང་ལྟར་ཕ་གིའི་མི་དེ་ལ་ཡང་ཕན་ཐོགས་རང་བྱེད་ཡག་གི་བསམ་བློ་ཕ་གིའི་སྙིང་བཅངས་ཡོད་པའི་ཐོག་ནས་ཨ་ནི་མི་དེ་ལ་ཡང་ཅིག་གང་ཅི་ཐུབ་ཅིག་རོགས་པ་བྱེད་ཡག་ལ་སོགས་པ་ད་དེ་འདྲའི་རིགས་ལ་འབད་ཐུབ་ན་ཡག་པོ་བྱུང་རེད་ཟེར། ད་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་དུ་མ་བཟུང་ནས་ཕན་ཐོགས་བྱུང་བ་རེད་ཟེར། དེ་མ་གཏོགས་ང་རང་ཚོ་མང་པོ་མང་པོ་མང་པོ་བཤད་བྱས་ཉམས་ལེན་དེ་ག་ཚོད་བཟོས་ནས་ཁོ་དཔེ་ཆའི་ནང་ལ་བསྡད་ཡག་ཅིག་དང་ཁ་ནས་བཤད་ཡག་ཅིག་མ་གཏོགས་ཨ་ནི་དོན་ངོ་ཐོག་གི་ཁོ་ཉམས་ལེན་བྱེད་ཡག་གི་དུས་ཚོད་སླེབས་དུས་མ་བྱས་ན་ཉམས་ལེན་དེ་ག་དུས་བེད་སྤྱོད་རེ་བྱེད་ཡག་ཡིན་ན་ཡང་ཡང་བསྐྱར་དྲི་བ་དྲི་དགོས་ཡག་ཅིག་རེད་པ། ད་ག་དུས་རེ་ཅིག་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར། ཁྱེད་རང་གི་ཉམས་ལེན་དེ་ད་ལྟ་བེད་སྤྱོད་མ་བྱས་ན་ག་དུས་ཉམས་ལེན་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར་དྲི་བ་དྲི་དགོས་ཡ་དེ་འདྲའི་དུས་ཚོད་ལ་སླེབས་ཡ་ཉེན་ཁ་འདུག་ཨ་དེ་འདྲའི་བཟོ་ཞིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོས་ད་ག་དུས་ཡིན་ནའི་ཉམས་ལེན་བྱེད་ཡག་གི་གོ་སྐབས་རག་ན་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་དེ་ཟེར་གྱི་ཡོད་རེད། རྙེད་པར་དཀའ་བའི་ གཅེས་འཛིན་ཤོག་ཟེར་གཅིག་བྱས།